སྲིད་པའི་ཞང་ཞུང་སྐོར་གྱི་རགས་བཤད། ད་ལྟའི་ནང་ནས་ཚན་པ་གཉིས་པ་དེ་རེད། ཚན་པ་གཉིས་པ་དེ་ངས་ཞང་ཞུང་གི་ས་ཁམས་སྐོར་ལ་བཤད་རེད། ཨ་ནི་དང་པོ་དེ་ངས་ཞང་ཞུང་གི་གོ་དོན་དང་ཞང་ཞུང་གི་གནས་བབ། ཞང་ཞུང་ཞིབ་འཇུག་གི་གནས་བབ་སྐོར་ལ་ཞུས་པ་རེད། ཨ་ནི་དེ་རིང་དེ་ཞང་ཞུང་གི་ས་ཁམས་སྐོར་ལ། ད་ཞང་ཞུང་གི་ས་ཁམས་སྐོར་ཟེར་དུས་སྒང་ལ་སྤྱིར་བཏང་གི་ཞང་ཞུང་གི་ས་ཁམས་སྐོར་ལ་ད་ཏུན་ཧོང་ཡིག་རྙིང་རེད། ཨ་ནི་ད་ལྟ་བོན་གྱི་ཡིག་ཆ་ཁག་རེད། དེ་ནས་ཆོས་འབྱུང་ཁག་དེ་ནས་རྒྱ་ཡི་ཡིག་ཚང་ཁག་དེ་ནས་བཤད་སྟངས་སྣ་ཁ་མང་པོ་ཡོང་གི་ཡོད་རེད། ཡིན་ན་ཡང་ད་ཏུན་ཧོང་ཡིག་རྙིང་ནང་ན་ཞང་ཞུང་ཐམས་ཅད་ག་རེ་ཟེར་དགོས་རེད། རྒྱལ་པོ་ད་སྲོང་བཙན་སྒམ་པོ་ཡིན་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་སུ་ཡིན་ན་ད་བཤད་སྟངས་སྣ་ཁ་མ་འདྲ་བ་གཉིས་རེད། ཡིན་ན་ཐམས་ཅད་ཞང་ཞུང་ཐམས་ཅད་འབངས་སུ་བཀུག་ལབ་ནས་དེ་འདྲ་བཤད་གི་ཡོད་རེད། ཨ་ནི་ཞང་ཞུང་ཐམས་ཅད་འབངས་སུ་བཀུག་ཟེར་ཡ་དེ་ཞང་ཞུང་ག་རེ་བཤད་གི་ཡོད་རེད། ད་ཞང་ཞུང་ཐམས་ཅད་ཟེར་ད་ཚོད་ཞང་ཞུང་ཚང་མ་ལ་ཟེར་གི་ཡོད་རེད། དེའི་སྐབས་སུ་ཞང་ཞུང་ཐམས་ཅད་ཟེར་ཡ་དེ་ཞང་ཞུང་ཚང་མ་ལ་ག་བ་ལ་བཤད་གི་ཡོད་རེད་ཟེར་སྐབས་སུ། ཨ་ནི་ད་ཞང་ཞུང་ཐམས་ཅད་དེ་སྤྱིར་བཏང་གི་ཞང་ཞུང་ཚང་མ་ལ་ཟེར་ན་ཞང་ཞུང་སྒོ་ཕུག་བར་གསུམ་ལ་ནི་བཤད་གི་ཡོད་རེད། ཞང་ཞུང་ལ་ད་བོན་གྱི་ཡིག་ཆ། བོན་གྱི་ཡིག་ཆ་ནང་ནས་ད་ཞང་ཞུང་གི་དམིགས་བསལ་གྱི་ཞང་ཞུང་སྐོར་དེ་གསལ་བཤད་འདྲ་བོ། ཞང་ཞུང་གི་སྐོར་དེ་རྒྱས་བཤད་འདྲ་བོ་དེ་གངས་ཏི་སེའི་དཀར་ཆག་ཚངས་དབྱིངས་འཕྲོག་ཟེར་དེ་རེད། ཨ་ནི་མཛད་པ་པོ་ཀ་ར་གྲུབ་དབང་བསྟན་འཛིན་རིན་ཆེན་གྱིས་མཛད་པ་རེད། ཨ་ནི་ཁོང་ཡིན་ན་དུས་རབས་17་ཕལ་ཆེར་དེ་འདྲ་ཞིག་གི་བླ་མ་ཅིག་རེད། བོན་གྱི་བླ་མ། མཁས་གྲུབ་གཉིས་ལྡན་གྱི་བླ་མ་དེ་འདྲ་ཅིག་རེད། ཨ་ནི་ཁོང་གི་དཀར་ཆག་གངས་ཏི་སེའི་དཀར་ཆག་དེ་རེད། ད་དེ་ཞང་ཞུང་སྐོར་ལ་ཞིབ་འཇུག་བྱེད་མཁན། ཞང་ཞུང་སྐོར་ལ་རྒྱུས་ཡོད་བྱེད་མཁན་ད་ཕལ་ཆེ་བ་ཞིག་གིས་ཞང་ཞུང་སྐོར་དེ་ཕལ་ཆེར་ནུབ་ཕྱོགས་ཀྱི་མཁས་པ་རེད། ང་ཚོ་བོད་ཀྱི་མཁས་པ། བོད་རིགས་ཀྱི་བོད་རིག་པ་ཞིབ་འཇུག་བྱེད་མཁན་ཚང་མ་གིས་ཞང་ཞུང་སྐོར་ཡིན་ན་ཡིག་ཆ་ཕལ་ཆེར་གྱིས་ཡིག་ཆ་དེ་བེད་སྤྱོད་བཏང་ཡོད་རེད། དེ་རེད། ཨ་ནི་ད་ལྟ་ཏུན་ཧོང་ཡིག་རྙིང་ནང་ལ་ད་ཞང་ཞུང་ལབ་ནས་མང་པོ་ཐོན་ཡོད་རེད། ད་ངས་ཁ་སང་སྔོན་མ་ཞུས་པ་རེད། ཞང་ཞུང་ཟེར་ཡ་དེ་ཚིག་ཐ་སྙད་མང་པོ་ཐོན་གི་ཡོད་རེད། ད་ག་རང་རེད། དེ་ནས་ད་ལྟ་ཞང་ཞུང་སྒོ་ཕུག་བར་གསུམ་ཟེར་ཡ་དེ་དེ་འདྲ་བཤད་དགོས་རེད། དཔེར་ན་ཨ་ལགས་དུང་དཀར་ལྟ་བུ་ཡིན་ན་ཞང་ཞུང་སྟོད་སྨད་བར་གསུམ་ལབ་ནས་བཤད་ཡོད་རེད། ཨ་ནི་སྟོད་སྨད་བར་གསུམ་ལབ་ནས་དེ་ནས་འགྲེལ་བཤད་རྒྱག་ཡོད་རེད། དེ་ཡང་བོན་གྱི་ཡིག་ཆ་ན་དེ་འདྲའི་ཐོན་གི་མི་འདུག་ཡིན་ན་ཁོང་གི་ཡིག་ཆ་ནང་ན་ཚིག་མཛོད་ལ་སོགས་པའི་ནང་ན་ཨ་ནི་ཞང་ཞུང་སྟོད་སྨད་བར་གསུམ་ལབ་ནས་དེ་འདྲ་བཤད་ཀྱི་འདུག་ད་ཕ་གིར་ང་ཚོ་གི་དེང་སང་སྟོད་མངའ་རིས་སྐོར་གསུམ་ཟེར་ན་དེ་ཚོ་ཞང་ཞུང་སྟོད་ཡིན་པ་དང་། ཨ་ནི་བར་གྱི་ཚ་འདབ་བཞི་དེ་ཞང་ཞུང་བར་ཡིན་པ་དང་། སྨད་མདོ་ཁམས་སྒང་དྲུག་དེ་ཞང་ཞུང་སྨད་ཡིན་པ། ཨ་ནི་སྔོན་མ་དེ་འདྲའི་ཐ་སྙད་ཡོད་པ། ཨ་ནི་དེའི་རིམ་བཞིན་དུ་ང་ཚོ་ཨ་ནི་བོད་སྟོད་ཀྱི་བར་གསུམ་ལ་བསྒྱུར་རེད་ལབ་ནས་ཁོང་གིས་ཕ་གིར་དུང་དཀར་གྱི་ཚིག་མཛོད་ན་དེ་འདྲ་གསུངས་ཡོད་རེད། ཨ་ནི་རྒྱ་གི་ཡིག་ཚང་ནང་ན་ང་ཚོ་ཞང་ཞུང་ཆེ་བ་དང་ཆུང་བ་ལབ་ནས་དེ་འདྲ་བཤད་ཀྱི་འདུག་ཨ་ནི་རྒྱ་ཡིག་ཚང་ནང་ན་ད་རྒྱ་གི་ཞང་ཞུང་ལ་ཡང་ཐོང་ཟེར་གྱི་འདུག་ཨ། ཡང་ཐོང་ཟེར་དུས་大洋统小洋统ལབ་ནས་དེ་འདྲ་ཟེར་གྱི་འདུག་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཞང་ཞུང་ཆེ་བ་དང་ཆུང་བ། བྲུ་ཤ་ཆེ་བ་དང་ཆུང་བ། དེ་འདྲ་བཤད་ཀྱི་འདུག་ད་བྲུ་ཤ་ཟེར་ཡ་དེ་ད་ངས་འོག་ལ་ཞུ་གི་ཡིན། དེ་ཕྱི་ནང་གི་བྲུ་ཤ་ཟེར་ཡ་དེ་བ་རུ་ཤ་ཟེར་ཡ་དེ་རེད། ཨ་ནི་དེ་ཡང་ཞང་ཞུང་བར་པའི་ཁོངས་གཏོགས་ལ་ཨ་ནི་ཡང་བཤད་ཀྱི་འདུག་འོ་དེ་འདྲ་རེད། དེ་ནས་ད་ལྟ་ཆོས་འབྱུང་ད་ལྟ་ད་ཆོས་འབྱུང་ཁག་ནང་ལ་ཡིན་ན་དཔེར་ན་ད་ང་ཚོ་ཆོས་འབྱུང་ཁག་ཆོས་འབྱུང་རྙིང་ཤོས་དེ་ཚོ་ལྡེའུ་ཆོས་འབྱུང་དང་ཉང་རལ་ཆོས་འབྱུང་དེ་ཚོ་ར། ཉང་རལ་ཆོས་འབྱུང་ནང་ན་ཨ་ནི་ཞང་ཞུང་ཕྱི་ནང་ལབ་ནས་བཤད་པ་རེད། ཞང་ཞུང་ཕྱི་དང་ཞང་ཞུང་ནང་ལབ་ནས་བཤད་ཀྱི་ཡོད་རེད། ཕ་གིར་ཞང་ཞུང་ནང་ཟེར་དུས་སྒང་ལ་ཞང་ཞུང་གི་རྒྱལ་པོ་ཡོད་ས། ཞང་ཞུང་གི་ལྟེ་བ་གངས་ཏི་སེ་དང་ཨ་ནི་ཁྱུང་ལུང་ངང་དཀར་ལ་སོགས་པ་དེ་ཞང་ཞུང་གི་ལྟེ་བ་ཡིན་པ། ཞང་ཞུང་གི་རྒྱལ་ས་ཡོད་པ་དེ་ཞང་ཞུང་ལྟེ་བ་ཡིན་པ། ཨ་ནི་ཞང་ཞུང་དེ་ཞང་ཞུང་གི་ནང་ཡིན་པ། ཞང་ཞུང་ནང་ཟེར་ཡ་དེ་ཡིན་པ། དེ་མ་ཡིན་པའི་ཞང་ཞུང་གི་ད་ཞང་ཞུང་གི་ག་རེ་ཟེར་དགོས། ཞང་ཞུང་བར་པ་དང་ཞང་ཞུང་སྒོ་བ་དེ་ཚོ་ཟེར་དགོས་ར། ད་དེ་ཚོ་ཞང་ཞུང་ཕྱི་ཡིན་པ། འོ་དེ་འདྲ་ཟིག་ཕ་གིར་འགྲེལ་བཤད་རྒྱབ་ཀྱི་འདུག་དེ་རེད། དེ་ནས་ག་རེ་ཟེར་དགོས་རེད། ཞང་ཞུང་ཕྱི་ནང་ཟེར་ནས་ཟེར་གྱི་འདུག་ད་ཞང་ཞུང་ཐམས་ཅད་ཟེར་སྐབས་སུ་ཡང་དེའི་སྐབས་སུ་ད་ཕལ་ཆེ་བ་ཟིག་གིས་ད་ལྟ་ང་ཚོ་ཏུན་ཧོང་ཡིག་རྙིང་ནང་ཞང་ཞུང་ཐམས་ཅད་འབངས་སུ་བཀུག་ཟེར་ཡ་དེ་ཞང་ཞུང་ནང་གཅིག་པོ་ཟེར་གྱི་ཡོད་རེད་ལབ་ནས་དེ་ནས་འགྲེལ་བཤད་རྒྱག་སྟངས་འདུག་ཨ་ནི་སྤྱིར་བཏང་གི་ཞང་ཞུང་ཟེར་ཡ་དེ་ད་ང་ཚོ་དཔེར་ན་ ག་ཟེར་དགོས་རེད། གཉའ་ཁྲི་བཙན་པོའི་སྐབས་ནས་བཟུང་སྟེ་ཨ་ནི་ཞང་ཞུང་བླ་ནས་མང་པོ་ཡོང་གི། རྒྱལ་ཕྲན་སིལ་མ་12་སྐབས་སུ་ཡང་གཉའ་ཁྲི་བཙན་པོ་གི་ཞང་ཞུང་འབངས་སུ་བཀུག་ཟེར་ཡ་དང་། ཞང་ཞུང་དེ་ཡང་ག་ཟེར་ན་རྒྱལ་ཕྲན་སིལ་མ་12་ཐམས་ཅད་དབང་དུ་བསྡུས་ཟེར་ཡ་ཡོང་གི་ཡོད་རེད། ཨ་ནི་སྟག་ལྷ་གཉན་གཟིགས་སྐབས་སུ་ཡོང་གི་ཡོད་རེད། ཨ་ནི་ག་ཟེར་ན་གནམ་རི་སྲོང་བཙན་སྐབས་སུ་ཡོང་གི་ཡོད་རེད། ཨ་ནི་སྲོང་བཙན་སྒམ་པོའི་སྐབས་སུ་ཡོང་གི་ཡོད་རེད། ཁྲི་སྲོང་ལྡེ་བཙན་སྐབས་སུ་ཡོང་གི་ཡོད་རེད། ཨ་ནི་མི་གི་ན། མང་སྲོང་མང་བཙན་དང་ཨ་ནི་ག་ཟེར་ན་ཏི་སེ་ང་ཚོ་ག་ཟེར་ན་མེས་ཨག་ཚོམ་སྐབས་སུ་བར་དུ་ཞང་ཞུང་ཟེར་ཐ་སྙད་དེ་མང་པོ་སླེབས་ཡོང་གི་རེད། ཞང་ཞུང་ལ་གཉེན་བཙུགས་པ་དང་ཞང་ཞུང་ལ་ཨ་ནི་ག་ཟེར་ན་ཅིག་ཡང་ངོ་ལོག་པ་དང་འཁྲུག་པ་བརྒྱབ་པ་དང་ཨ་ནི་དེ་འདྲའི་ཐ་སྙད་མང་པོ་ཡོང་གི་རེད། ཞང་ཞུང་ཟེར་ཡ་དེ་ཞང་ཞུང་གི་ས་བཤད་དུས་སྒང་ལ། དེ་འདྲ་རེད། ད་ཞང་ཞུང་སྤྱིར་བཏང་གི་ད་ལྟ་གཙོ་བོ་སྒོ་ཕུགས་བར་གསུམ་ཟེར་ཡ་དང་དེ་ཚོ་ན་ད་ཞང་ཞུང་སྒོ་ཕུགས་བར་གསུམ་ཟེར་ནས་བཤད་ཡོང་གི་ཡོད་རེད། ད་སྤྱིར་བཏང་གི་ཞང་ཞུང་ཟེར་ཡ་དེ་ཡིག་ཆ་ཡོང་ཆེད་གཙོ་བོ་གཅིག་དེ་ང་ཚོ་ཁུངས་གཏུག་ས་གཙོ་བོ་གཅིག་ཏུན་ཧོང་ཡིག་རྙིང་རེད་དེ། ཡང་ན་བོན་གྱི་ཡིག་ཆ་ནང་ལ་མང་པོ་ཐོན་གི་ཡོད་རེད། ད་བོན་གྱི་ཡིག་ཆ་ནང་ནས། དཔེར་ན་སྟོན་པ་ཤེས་རབ་ཀྱི་རྣམ་ཐར་ལ་ཡང་རྒྱས་པ་དང་འབྲིང་པོ་དང་བསྡུས་པ་དང་དེ་འདྲ་ཡོང་གི་ཡོད་རེད། རྒྱས་པ་ཟེར་ན་དྲི་མེད་གཟི་བརྗིད་ཟེར་ཡ་ཅིག་པོ་ཏི་གཅིག་གཉིས་ཅན་ཅིག་ཡོང་གི་ཡོད་རེད་དེ། སྤྲུལ་སྐུ་བློ་ལྡན་སྙིང་པོ་གི་སྙན་བརྒྱུད་རེད། སྤྲུལ་སྐུ་བློ་ལྡན་སྙིང་པོ་དུས་རབས་ད་14། དུས་རབས་14་གི་མི་ཅིག་རེད། ཕ་ཡུལ་ཁྱུང་པོ་རེད། ཁམས་ཁྱུང་པོ། ད་ནི་རེད། པོ་ཏི་གཅིག་གཉིས་རེད། དེའི་ནང་ལ་ཡང་ག་རེ་ཟེར་དགོས་རེད། དེ་ཚོ་ནང་ལ་ཞང་ཞུང་ཟེར་བ་དེ་ཚོ་ད་སྤྱིར་བཏང་གི་རྒྱས་པ་དེ་རེད། རྣམ་ཐར་རྒྱས་པ་དེ་རེད། ཨ་ནི་རྣམ་ཐར་བསྡུས་པ་འབྲིང་པོ་དེ་ལ་གཟེར་མིག་སྟོད་སྨད་གཉིས་ཡོད་རེད། གཟེར་མིག་ཟེར་ཡ་དང་གྲངས་ཅན་སུམ་པ་གསེར་མིག་གི་གཏེར་ནས་བཏོན་པ་རེད། བསམ་ཡས་ཁྲི་ཐང་ནས་གཏེར་ནས་བཏོན་པ་ཡིན་ས་ཡོད། ཨ་ནི་བསྡུས་པ་དེ་ད་ལྟ་མདོ་འདུས་ཟེར་བ་དེ་རེད། དེ་སྤྲུལ་སྐུ་བྱིན་ཆེན་ལི་དགའ་གི་གཏེར་མ་རེད། དེ་ཚོ་མང་ཆེ་གཏེར་མ་རེད། ད་བོན་པོ་གི་ཆོས་འབྱུང་ཡིག་ཆ་ཚང་མ་སྙན་བརྒྱུད་དང་གཏེར་མ་དང་འདི་འདྲ་རེད། ཡིན་ན་ད་ཞིབ་འཇུག་བྱེད་དུས་སྒང་ལ་ཨ་ནི་གཏེར་མ། གཏེར་མ་ཟེར་ཡ་དེ་ག་འདྲའི་ཚད་འཛིན་དགོས་དེ་ཡང་ད་གནས་ཚུལ་ལོགས་ཀ་ཅིག་རེད། ད་དེ་སྐོར་ལ་རྒྱས་པ་མི་བཤད་ཅིག་གཏེར་མ་ཟེར་ཡ་དང་སྙན་བརྒྱུད་ཟེར་ཡ་དང་དེ་འདྲ་མང་པོ་ཐོན་གི་ཡོད་རེད། དེ་འདྲ་རེད། ད་དེ་ཚོ་ནང་ན་ག་རེ་ཞུ་དགོས་རེད། ག་ད་ན་གཟི་བརྗིད་དེ་ཚོ་ནང་ན་དཔེར་ན་གཟི་བརྗིད་ཀྱི་ད་ལྟ། ནང་ལ་དེ་འདྲ་ཟེར་བ་རེད། དཔེར་ན་ལྷོ་འཛམ་བུ་གླིང་གི་དབུས་དཀྱིལ། དབུས་དཀྱིལ་དཀྱིལ་སྙིང་། ཨ་ནི་རི་གངས་ཆེན་ཏི་སེ་གི་དྲུང་དུ་མཚོ་མ་ཕམ་གཡུ་མཚོའི་འགྲམ། སྤེ་ར་ལྔ་ལྡན་གྱི་རྩ་བ། ཆུ་བཞི་འདུས་པའི་མགོ་བོ། ཞང་ཞུང་ཡུལ་པདྨ་རྒྱས་པའི་ཞིང་ཁམས་ཀྱི་དབུས་དཀྱིལ། སངས་རྒྱས་ཀྱི་ཞིང་ཁམས་ནི་ཉམས་དགའ་བ། ཡིད་དུ་འོང་བ། བསིལ་དྲོད་ཀྱི་ཁོད་སྙོམས་པ། རང་བཞིན་གྱིས་བག་དྲོ་བ། ཞིང་ཁམས་དང་ས་སྐོར་ཡང་རྩི་སྨན་དང་མེ་ཏོག་གི་ཚལ་རྒྱས་པ། ཕྱི་སྐོར་གྱི་མུ་ཁྱུད་ལ་དཔག་བསམ་དང་ལྕགས་རི་ཆུ་མིག་འཁོར་བ་ཟེར་དེ་འདྲ་བཤད་ཡོད་རེད། ད་དེ་མདོ་གཟི་བརྗིད་ཀྱི་ད་ལྟ་ངས་ལུང་དྲངས་ཡ་དེ་གཟི་བརྗིད་ཀྱི་ལུང་དེ་དྲི་མེད་གཟི་བརྗིད་ལེའུ་ལྔ་པ་ནང་རེད། དེའི་ནང་གི་ལུང་རེད། ད་དེ་ཚོ་ལ་གོ་བ་ལེན་དུས་སྒང་ལ་ད་ལྟ་ང་ཚོ་ཏི་སེ་དེ་ཞང་ཞུང་ཟེར་ཡ་དེ་ཚོ་ཚང་མ་ཞང་ཞུང་གངས་ཏི་སེ་ཚོ་དཀྱིལ་སྙིང་ཞང་ཞུང་གི་དཀྱིལ་སྙིང་དང་དེ་འདྲས་ཟེར་དགོས་རེད། ད་གངས་ཏི་སེ་དེ་ན་ད་ལྟ་ང་ཚོ་བཀའ་བརྒྱུད་ཀྱི་ད་ལྟ་དགོན་པ་ཅིག་ཡོད། བཀའ་བརྒྱུད་ཀྱི་ད་ལྟ་དགོན་པ་རྒྱང་གྲགས་དགོན་པ། རྒྱང་གྲགས་དགོན་པ་ཡིན་ས་ཡོད། འབྲི་གུང་བཀའ་བརྒྱུད་ཀྱི་དགོན་པ་ཅིག་ཡོད་རེད། རྒྱང་གྲགས་དགོན་པ། འོ་དེ་ཡིན་ས་ཡོད། དེ་ལ་དེང་སང་རྒྱང་གྲགས་དགོན་པ་གི་དགོན་པ་ཅིག་ཡོད་རེད། དེ་སྔོན་མ་ཞང་ཞུང་གི་རྒྱལ་པོ་18་ཡོད་པའི་ནང་གི་ཞང་ཞུང་གི་རྒྱལ་རབས་ཐོག་མ། ཁྲི་དབལ་གསེར་གྱི་བྱ་རི་ཅན་ཟེར་དེ་གི་རྒྱལ་ས། དེ་ན་ཡོད་ཟེར་ལ། གངས་ཏི་སེ་གི་མདུན། དཀར་ལྗང་གཡུ་ལོ་རྫོང་མཁར་ཟེར་ནི་དེ་ན་ཡོད་ཟེར། ད་དེ་དེང་སང་ཞིབ་འཇུག་པ་ཚོ་ཤེས་ཡོང་དུས་སྒང་ལ་ཨ་ནི་བཀའ་བརྒྱུད་འབྲི་གུང་བཀའ་བརྒྱུད་ཀྱི་དགོན་པ་རྒྱང་གྲགས་དགོན་པ་ཟེར་དེ་རེད་ལ་ནི་ཤེས་ཡོད་རེད། དེ་ད་ལྟ་འབྲི་གུང་ཆེ་ཚང་གི་རྒྱལ་རབས་ནང་ན་ཡང་དེ་འདྲ་གསུངས་འདུག་བ། དེ་འདྲ་རེད། ད་དེ་ས་གནས་དེ་ཤེས་ཡོང་དུས་དེ་རེད་ཟེར་གི་ཡོད་རེད། དེ་རེད་ཟེར་ཡོད་རེད། ད་ཞང་ཞུང་གི་ད་ལྟ་དྲི་མེད་གཟི་བརྗིད་རེད། མདོ་འདུས་རེད། ཚོ་ཐམས་ཅད་ཀྱི་དགོངས་པ་ཡིན་ན་ཞང་ཞུང་གི་ལྟེ་བ། ཞང་ཞུང་གི་ཕུག་པ་ཟེར་ན། ད་སྒོ་ཕུག་བར་གསུམ་བཤད་ཡོང་དུས་སྒང་ལ་ཞང་ཞུང་ཕུག་པ་ཞེས། ཞང་ཞུང་ཕྱི་ནང་བཤད་ཡོང་དུས་རྒྱ་ཡིག་ཚང་ཚོ་ན་ཞང་ཞུང་ཕྱི་ནང་ཟེར་གི་འདུག་བ། ཞང་ཞུང་ཕྱི་དང་ནང་། ད་ལྟ་ཆོས་འབྱུང་ཚོ་ན་ཞང་ཞུང་ཕྱི་དང་ནང་བཤད་ཡོང་དུས་སྒང་ལ་ཞང་ཞུང་ནང་དེ་དེ་ཡིན་དུས། ཨ་ནི་ད་ལྟ་རྒྱ་ཡིག་ཚང་ནང་ན་ཞང་ཞུང་ཆེ་བ་དང་ཆུང་བ་བཤད་ཡོང་དུས་སྒང་ལ་ཞང་ཞུང་དེ་ག་སོང་ན། ད་ལྟ་དེ་ཞང་ཞུང་གི་རྒྱལ་ས་འོ་རྒྱུ་དེ་ཞང་ཞུང་གི་ནང་ན་ཞང་ཞུང་ཆུང་བ་ཅིག་ཨ་ནི་ཞང་ཞུང་ཆེ་བ་བཤད་དུས་སྒང་ལ་ ཨ་ནི་ག་རེ་ཟེར་ན། ད་ལྟ་བར་བ་དང་ཨ་ནི་ཞང་ཞུང་སྒོ་བ་དེ་ཚོ་ཚང་མ་བཤད་ཡོང་གི་འདུག་ད་ང་ཚོ་བོད་དང་བོད་ཆེན་པོ་ཞེས་སྐད་ཆ་བཤད་དུས་སྒང་ལ་ཕལ་ཆེར་དེ་འདྲ་བོ་སུ་འདྲ་བོ་ཅིག་རེད། དེ་འདྲ་བཤད་ཡོང་གི་འདུག་ཨ་ནི་གངས་ཏི་སེ་དེ་གངས་ཏི་སེ་དཀྱིལ་སྙིང་ཆུ་བོ་བཞི་འདུས་ཀྱི་མགོ་དེ་ཞང་ཞུང་གི་ས་ཡིན་ལབ་ནས་དེར་མང་པོ་ཐོན་ཡོང་གི་འདུག་ད་ཞང་ཞུང་རྒྱ་ཆེན་པོ་ཅིག་ལ་ངོས་འཛིན་མ་འདྲ་བ་ཅིག་ལ་ཞང་ཞུང་སྒོ་ཕུག་བར་གསུམ་ཟེར་ནས་སྐད་ཆ་མང་པོ་བཤད་ཡོང་གི་རེད། ད་སྒོ་ཕུག་བར་གསུམ་བཤད་ཡོང་དུས་སྒང་ལ་སྒོ་ཕུག་བར་གསུམ་ལ་ངོས་འཛིན་མ་འདྲ་བ་མང་པོ་ཡོང་གི་རེད། ད་མཁས་པ་སོ་སོ་གིས་མང་པོ་བཤད་ཡོང་གི་རེད། བོན་གྱི་ཡིག་ཆ་རེད། ཨ་ནི་ག་རེ་ཟེར་ན་ཆོས་འབྱུང་ཁག་ཨ་ནི་ཐམས་ཅད་ནི་ཞང་ཞུང་སྐོར་མང་པོ་བཤད་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཞང་ཞུང་ལ་ཞང་ཞུང་སྒོ་ཕུག་བར་གསུམ་བཤད་ཡོད་རེད། དཔེར་ན་ཚངས་དབང་ཡིད་འཕྲོག་ད་ལྟ་གངས་ཏི་སེའི་དཀར་ཆག་དེ་ཚོ་ན་ཞང་ཞུང་སྒོ་ཕུག་བར་གསུམ་ལ་གཡས་སྒོ་དང་གཡོན་སྒོ་དང་དབུས་སྒོ་ཟེར་ནས་བཤད་ཡོད་རེད། དེ་ནས་གཡས་སྒོ་དག་ལ་གཡས་དང་གཡོན། གཡས་ཀྱི་སྒོ་གཡོན་གྱི་སྒོ། ཨ་ནི་བར་གྱི་སྒོ་དབུས་ཀྱི་སྒོ་དང་དེ་འདྲ་བཤད་ཡོང་གི། དེ་ན་དཔེར་ན་གཡས་སྒོ་དེ་ལ་ཡང་སྒོ་ཕུག་བར་གསུམ། གཡོན་སྒོ་དེ་ལ་ཡང་སྒོ་ཕུག་བར་གསུམ། དབུས་སྒོ་དེ་ལ་སྒོ་ཕུག་བར་གསུམ། ད་དེ་དུས་སུ་ཅིག་ག་རེ་ཟེར་དགོས་རེད། ཞང་ཞུང་སྐོར་ལ་དུས་སུ་གསར་པ་ཡིན་དུས་སྒང་ལ་དུས་སུ་མགོ་རྙོག་པོ་འདྲ་བོ་ཅིག་རེད། དཔེར་ན་གཡས་སྒོ་གི་ཕུག་པ་དེ་སྟག་རི་ཁྲ་བོ་སྨན་གྱི་རི་ཟེར། ཨ་ནི་ག་རེ་ཟེར་ན་བར་པ་དེ་ལྷ་མོ་གངས་ར་ཤིའི་རི་ཟེར། ཨ་ནི་སྒོ་བ་དེ་མཁའ་འགྲོ་འདི་ལ་རྩ་ཡི་རི་ཟེར། ད་རྩ་རི་ལྔ་རི་དེའི་སྐོར་རེད་དོ། ད་དེ་ཚོ་ག་རེ་རི་གཙོ་བོ་དང་གངས་གཙོ་བོ་དེ་ག་རེ་བྱེད་ངེས་འདུག་དེ་ཚོ་ལྟེ་བ་ར་བཟུང་བ། དེ་ནས་བཤད་ཀྱི་འདུག་དེ་པ་ནང་ནས་བཤད་ཡོང་དུས་སྒང་ལ་གཡོན་སྒོ་གི་ནང་ནས་གཡོན་སྒོ་གི་ཕུག་དེ་ཏི་སེ་ལབ་ཀྱི་འདུག་ཏི་སེ་དང་མ་ཕམ་ཟེར། ད་མ་ཕམ་དང་ཏི་སེ་མཉམ་དུ་ཡོད་ར། གངས་ཏི་སེ་དང་མཚོ་མ་ཕམ་ཡབ་ཡུམ་གྱི་ཚུལ་དུ་ཡོད་ར། ད་ང་ཚོ་བོད་ཀྱི་ས་ཆ་ལ་ཨ་ནི་གངས་རི་གངས་ཆེན་པོ་གཅིག་གི་རྩ་ལ་མཚོ་ཆེན་པོ་གཅིག་ཡོད་རེད། ཨ་ནི་མཚོ་ཆེན་པོ་གཅིག་རྩ་ལ་གངས་ཆེན་པོ་རི་སྐད་གྲགས་ཅན་ཞིག་ཡོད། ད་དེ་ཡབ་ཡུམ་གྱི་ཚུལ་དུ་ཚང་མ་ཡོད་ར། དཔེར་ན་རྨ་ཆེན་སྤོམ་ར་དང་མཚོ་སྔོན་པོ་ལྟ་བུ། ཨ་ནི་ག་ས་ད་སྟོད་ལ་གངས་ཏི་སེ་དང་མ་ཕམ་ལྟ་བུ། དང་ར་དང་དར་གོ་ལྟ་བུ། དེ་འདྲ་ཞིག་འདུག་བར་ལ་ཕུག་པ་དེ་གཡོན་སྒོ་གི་ཕུག་པ་དེ་ཏི་སེ་དང་མ་ཕམ་གཡུ་མཚོ་ལྟ་བུ། བར་པ་དེ་དར་གོ་དང་དང་ར་གཡུ་མཚོ་ལྟ་བུ། ཨ་ནི་སྒོ་བ་གི་ད་ལྟ་གཡོན་སྒོ་གི་སྒོ་བ་དེ་ཐང་ལྷ་དང་གནམ་མཚོ་ཕྱུག་མོ་ལྟ་བུ། ད་དེ་ན་རི་གཅིག་དང་མཚོ་གཅིག་རི་གཅིག་དང་མཚོ་གཅིག་དེ་དཀྱིལ་སྙིང་ལ་བཟུང་ནས་བཤད་དགོས་ས་རེད། ཨ་ནི་དཀྱིལ་སྙིང་ལ་བཟུང་ནས་བཤད་དགོས་ས་རེད། ད་དེ་གི་ཡུལ་འཁོར་ཚང་མ་ཨ་ནི་ཞང་ཞུང་གཡོན་སྒོ་གི་སྒོ་ཕུག་བར་གསུམ། དེ་དུས་སུ་ངས་དེ་འདྲ་བྱས་ནས་ངོས་ཟིན་དགོས་ས་རེད། ན་དབུས་སྒོ་ལྟ་བུ་ལ་བཤད་ན། ཕུག་ཁྱུང་ཆེན་སྤུངས་རི་དང་ཁྱུང་ལུང་དངུལ་མཁར་ཟེར། ད་ཁྱུང་ལུང་དངུལ་མཁར་མངའ་རིས་ས་ཆ་རེད་བ། ཐང་ལྷ་གཡོན་སྒོ་དེ་ལ་སྒོ་ཐང་ལྷ་དང་གནམ་མཚོ་ཕྱུག་མོ་ལྟ་བུ་རེད། དབུས་སྒོ་དེ་ལ་ད་ལྟ་ཕུག་ཁྱུང་ཆེན་སྤུངས་རི་དང་ཁྱུང་ལུང་དངུལ་མཁར། བར་པ་དེ་ལ་ལྷ་རི་རྐྱང་ཐོག་དང་རྒྱལ་མཁར་འཕན་གླིང་ཟེར་ཡ་དེ། སྒོ་དེ་ལ་དབུས་སྒོ་དེ་ལ་ཤེལ་ལེ་རྒྱ་གར་དང་ཁྱུང་པོ་སྟེང་རྫོང་ཟེར། ད་འདི་ལྷ་རི་རྐྱང་ཐོག་ཟེར་ཡ་དེ་ཡང་བཤད་སྟངས་སྣ་ཁ་མ་འདྲ་མང་པོ་འདུག་ལྷ་རི་རྐྱང་ཐོག་ཟེར་ཡ་དེ་ཀོང་པོ་གི་ལྷ་རི་རྐྱང་ཐོག་ཟེར་ར། དེ་དང་ཀོང་པོ་གི་ལྷ་རི་རྐྱང་ཐོག་དེ་དང་ཨ་ནི་ག་རེ་ཟེར་དགོས་རེད། དེ་ངོས་ཟིན་མཁན་ཅིག་ཡོད་རེད། ད་ཀོང་པོ་དེ་ལ་ཀོང་པོ་བོན་རི་དེ་ལ་ཨ་ནི་རི་རྩ་བ་གཅིག་ལ་རྩེ་མོ་གསུམ། ལྷ་རི་རྐྱང་ཐོག་མི་རི་སྨུག་པོ། དབུས་ཕུག་གསང་བ་ཡང་རྫོང་ཟེར་ནས་ཨ་ནི་རི་གསུམ་རྩེ་མོ་བཤད་ཀྱི་འདུག་དེའི་ནང་གི་ལྷ་རི་རྐྱང་ཐོག་དེ་ཐོག་མར་གཉའ་ཁྲི་བཙན་པོ་ནས་མར་བབས་ས། སྟོན་པ་གཤེན་རབ་ཡིན་ན་དང་པོ་དེ་ལ་ཞབས་ཀྱིས་བཅགས་ས། དེ་འདྲ་གི་ལོ་རྒྱུས་སྒང་ལ་བཤད་ཀྱི་འདུག་འོ་དེ་ཟེར་དགོས་པ་རེད། ཨ་ནི་ཤེལ་ལེ་རྒྱ་གར་ཟེར་ཡ་དེ་དེང་སང་ས་ཆ་ཡིན་ན་ཁྱུང་པོ་སྟེང་ཆེན། ཆབ་མདོ་གི་ཁྱུང་པོ་སྟེང་ཆེན་གྱི་མངའ་ཁོངས། དེ་བཤད་དགོས་ན་ཁྱུང་པོ་རི་རྩེ་དྲུག་ཡང་ཟེར་གི་རེད། ཤེལ་ལེ་རྒྱ་གར་རྩེ་ཡང་ཟེར་གི་རེད། འོ་དེ་ཁྱུང་པོ་གི་ས་ཆ་ལ་ངོས་ཟིན་གི་འདུག་དེ་ཞང་ཞུང་གི་སྒོ་བ་བཤད་དགོས་རེད། ད་ངས་དེ་ག་རེ་བཤད་དགོས་ཟེར་ན། ཞང་ཞུང་གཡས་སྒོ་དང་གཡོན་སྒོ་དང་དབུས་སྒོ་གསུམ་བཤད་པའི་སྒང་ལ་ཨ་ནི་རེ་རེ་ལ་གསུམ་རེ་གསུམ་རེ་བཤད་ནས་དགུ་བཤད་གི་འདུག་ད་དེ་ཞང་ཞུང་གི་ག་རེ་ཟེར་དགོས་རེད། ལྟེ་བ་རེད། ལྟེ་བ་ལྟེ་བ་རེ་བཟུང་གི་བཤད་དགོས་རེད། ལྟེ་བ་བཟུང་གི་བཤད་དགོས་རེད། ད་སྤྱིར་བཏང་གི་ཞང་ཞུང་ལ་སྒོ་ཕུག་བར་གསུམ། ཞང་ཞུང་ལ་སྒོ་ཕུག་བར་གསུམ་བཤད་དུས་སྒང་ལ་ཕུག་པ་དེ་སྟག་གཟིག་འོལ་མོ་ལུང་རིང་ཟེར་དགོས་རེད། ཞང་ཞུང་འོལ་མོ་ལུང་རིང་ཟེར་གི་ཡོད་རེད། ད་དེ་ལ་ག་རེ་ཟེར་དགོས་རེད། མཁས་པ་ཚོ་ག་རེ་ངོས་འཛིན་གི་ལ་སྟག་གཟིག་འོལ་མོ་ལུང་རིང་དང་ཞང་ཞུང་འོལ་མོ་ལུང་རིང་གཉིས་ཡོད་རེད་ཟེར་ནས་བཤད་དགོས་རེད། ཡིག་ཆ་ནང་ན་དེ་ནས་མང་པོ་ཐོན་གི་འདུག་མཚམས་མཚམས་སྟག་གཟིག་འོལ་མོ་ལུང་རིང་ཐོན་གི་འདུག་མཚམས་མཚམས་ཞང་ཞུང་འོལ་མོ་ལུང་རིང་ཐོན་གི་འདུག་ཡིན་ན་ཡང་ཕྱི་མ་དེ་གངས་ཏི་སེ་ད་ལྟ་ངས་ཐོག་ནས་ཞུས་པ་གངས་ཏི་སེ་དེ་རེད། ཞང་ཞུང་འོལ་མོ་ལུང་རིང་ཟེར་ཡ་དེ་གངས་ཏི་སེ་དཀྱིལ་སྙིང་དུ་བཟུང་པ་དེ་རེད། དེ་གཟི་བརྗིད་ལ་སོགས་པའི་ཁུངས་དང་ད་ལྟ་དེ་བཤད་འོང་དུས་སྒང་ལ་ཨ་ནི་གངས་ཏི་སེ་དེ་རེད་ཞེས་པ་རེད། དེ་དཔེར་ན་ཤར་རྫ་བཀྲ་ཤིས་རྒྱལ་མཚན་གྱི་ལེགས་བཤད་མཛོད་ཚོ་ན་ག་རེ་ཞུ་བ་ཟེར། བོན་གྱི་འོལ་མོ་ལུང་ནག་ལ་རྒྱ་གར་གྱི་མི་རྣམས་ཀྱིས་ཤམྦྷ་ལ་རུ་འབོད་ཅེས་མདོ་ལས་གསུངས་ཟེར་ནས་བཤད་ཡོད་འདུག་ད་མདོ་ག་རེ་ནས་གསུངས་ན་ངས་མདོ་གི་ལུང་ཚིག་དེ་རྙེད་མ་སོང་སྟེ། ཡིན་ན་ཤར་རྫ་བཀྲ་ཤིས་རྒྱལ་མཚན་གྱིས་ཨ་ནི་ལེགས་བཤད་མཛོད་ན་དེ་འདྲ་བཤད་ཀྱི་འདུག་བོན་གྱི་འོལ་མོ་ལུང་ནག་ཟེར་བ་དང་རྒྱ་གར་མི་རྣམས་ཀྱིས་ཤམྦྷ་ལ་རུ་འབོད་ཀྱི་རེད། ཨ་ནི་ས་ཆ་གཅིག་པ་རེད། ཡུལ་གཅིག་པ་རེད་ན་ནི་བཤད་ཡོད་རེད། འོ་དེ་འདྲ་བཤད་འདུག་ད་ཡང་མཁས་པ་ཁ་ཤས་ཀྱིས་སྟག་གཟིག་འོལ་མོ་ལུང་ནག་ཟེར་ཡ་དེ་སྟོན་པ་ཤེས་རབ་སྐུ་འཁྲུངས་ས་དེ་རེད། ཞང་ཞུང་འོལ་མོ་ལུང་ནག་ཟེར་ཡ་དེ་གངས་ཏི་སེ་རེད་ཟེར་ནས་ངོས་ཟིན་མཁན་ཡང་འདུག་ཡིན་ནའང་གཟི་བརྗིད་ཀྱི་དགོངས་པ་ལྟར་ན་ཞང་ཞུང་འོལ་མོ་ལུང་ནག་དང་སྟག་གཟིག་འོལ་མོ་ལུང་ནག་གཉིས་ཡོད་པ་དེ་ཕལ་ཆེར་ད་གསལ་གི་མི་འདུག་དེ་དཔེར་ན་ཅིག་གཉིས་ཡོད་པ་དེ་ཧ་གོ་གི་མི་འདུག་འོ་དེ་འདྲ་ཅིག་རེད། དེ་ས་ཁྲ་ཅིག་ཡོད་རེད། དེ་ས་ཁྲ་དེ་སུ་རྙིང་པ་རེད། ས་ཁྲ་དུས་རབས་17་དུ་ལ་བྲིས་རྒྱུ་ས་ཁྲ་རེད། ད་ཕྱི་ཉི་མ་གྲགས་པ་གིས་ད་སྒྲ་མདོ་ནང་ན་ཞང་ཞུང་གི་ས་ཁྲ་བྲིས་བཞག་རྒྱུ་དེ་འདྲ་ཡང་ཡོད་རེད། དེ་ངས་སྤྱན་འབུལ་ཞུས་ཡོང་། དེ་ནས་དེ་རེད། དེ་ནས་ཞང་ཞུང་ཕུག་པ་དེ་རེད། ད་ཞང་ཞུང་བར་པ་ལ་སྤྱིར་བཏང་གི་ཞང་ཞུང་གཡས་སྒོ་དང་གཡོན་སྒོ་དབུས་སྒོ་གསུམ་མ་ཤེས་པའི་ཞང་ཞུང་སྒོ་ཕུག་བར་གསུམ་བཤད་དེ། ཕུག་པ་དེ་ད་ལྟ་ངས་ཞུས་པ་དེ་རེད། བར་པ་དེ་ཞང་ཞུང་བར་པ་དེ་ཞང་ཞུང་རྒྱ་མཁར་བབ་ཆེན་ཟེར་གི་རེད། རྒྱ་ཡིག་ཚང་ན་ཏ་ཟིག་ཡང་འབོད་གི་རེད། ཨ་རབ་པའི་ལུང་བ་ལ་ངོས་འཛིན་གི་རེད། མཁས་པ་པད་ཚལ་གྱི་བསྟན་འབྱུང་ནང་ན་ཨོ་རྒྱན་གྱི་ཡུལ་དེ་ཡིན་པར་གསུངས་ཡོད་རེད། ཡིག་རྙིང་དུ་མུར་རྫོང་ཟེར་བ་དེ་རེད་ལབ་ནས་བཤད་ཡོད་རེད། ད་ག་རེ་ཟེར་དགོས་རེད་ན། ཨ་ནི་ང་ཚོ་གི་ག་རེ་ཟེར་དགོས་ན་ཞང་ཞུང་བར་པ་དེ་ཏྲི་ཤི་ཡུལ་རེད་ལབ་ནས་བཤད་ཡོད་རེད། ཏྲི་ཤི་ཡུལ་དེ་ཏྲི་ཤ་ཟེར་ཡ་དེ་སང་སང་གི་ས་ཆ་ག་ཟེར་སྦལ་ཏི་སི་ཐན། པ་ཀི་སི་ཐན། སྦལ་ཏི་སི་ཐན། འོ་ད་ཚོ་ས་ཆ་དེ་བ་ལ་རེད་ལབ་ནས་བཤད་དགོས་རེད། ད་དེ་ལ་ཏྲི་ཤ་ཡང་ཟེར་གི་རེད་པ། ད་དཔེར་ན་ཏྲི་ཤ་ཟེར་ཡ་དེ་གི་སྐོར་ལ་ཡང་ངས་རྩོམ་ཅིག་བྲིས་ཡོད། ད་ཏྲི་ཤ་ཟེར་ཡ་དེ་ཏྲི་ཤའི་ཡུལ་ན་རྡོ་རིང་གཅིག་གཉིས་ཡོད་ར། ཨ་ནི་ཏྲི་ཤའི་རྡོ་རིང་ཟེར་ཡ་དེ་ནང་ན་ཡང་གནའ་བོའི་བོན་གྱི་ཆོ་ག་བྱེད་སྟངས་ལ་སོགས་པ་དེ་ནས་མང་པོ་བྲིས་འདུག་དེའི་ཏྲི་ཤ་གི་ཡིན་ན་ཡང་དེང་སང་ཞང་ཞུང་གི་སྐད་མ་འགྱུར་བ་རྒྱབ་བསྡད་མཁན་དེ་འདྲའི་ཡང་མང་པོ་ཐོན་ཡོང་གི་འདུག་འོ་དེ་འདྲའི་ཡིན་དུས་སྒང་ལ་ད་ཞང་ཞུང་བར་པ་རེད། ད་ང་ཚོ་ད་ལྟ་བོན་གྱི་ཡིག་ཆ་ནང་ན་མ་རྒྱུད་ཟེར་ཡ་ཅིག་རེད། མ་རྒྱུད་དེ་ག་རེ་ཟེར་དགོས་རེད། རྒྱལ་གཤེན་མི་ལའི་སེམས་ལག་ལ་བླ་མ་དེ་གི་ཉམས་ལེན་དང་ཨ་ནི་དེ་གི་གསུང་བ་ཅིག་རེད། དེའི་ནང་ན་ག་རེ་ཟེར་དགོས་ན་ཁོང་གིས་མ་རྒྱུད་ཉམས་སུ་ལེན་ས་སྒྲུབ་ས་དེ་ཞང་ཞུང་བར་པ་ཡིན། ད་ཁོང་གིས་ད་ལྟ་སྒྲུབ་སྐོར་དེ་ན་ཞང་ཞུང་བར་པའི་སྐོར་དེ་མང་པོ་གསུངས་ཡོད་རེད། དེ་འདྲ་ཡིན་དུས་ག་ན་ད་དེང་སང་ཨ་རབ་པའི་ལུང་བ་དེ་རེད་ཟེར་ཡ་དང་ད་ཡིན་པ་ཨ་ནི་ཏྲི་ཤི་ཡུལ་དེ་ཟེར་བཤད་ཡོད་རེད། ད་ག་ད་ང་ཚོ་བོད་ནང་ནས་ད་ལྟ་པ་སངས་དབང་འདུས་ཡིན་ཟེར། ཁོང་གིས་ད་ལྟ་ཏྲི་ཤི་རྡོ་རིང་དེ་བཤད་ཡོང་དུས་སྒང་ལ་ཏྲི་ཤ་ལ་བཤད་ཡོང་དུས་སྔོན་ཞང་ཞུང་གི་ཡུལ་ཡིན་པ་དེ་མཁས་པ་མང་པོ་གིས་བཤད་ཡོང་གི་འདུག་ངོ་མ་ཏྲི་ཤི་གི་ས་ཆ་དེ་རེད་ཟེར། ཏྲི་ཤི་ཡུལ་དེ་ངོ་མ་ཞང་ཞུང་གི་ཡུལ་རེད་ལབ་ནས་བཤད་ཡོང་གི་འདུག་ཞང་ཞུང་བར་པ་ཟེར་ཡ་དེ་དེ་འདྲའི་ངས་བསམ་གི་འདུག་དེ་ནས་ད་ཞང་ཞུང་སྒོ་བ་རེད། ད་ཞང་ཞུང་སྒོ་བ་ལ་ངས་བསམ་སྟངས་དང་བཤད་སྟངས་དང་སྣ་ཁ་མང་པོ་ཡོང་གི་འདུག་ཞང་ཞུང་སྒོ་བ་ཟེར་ཡ་དེ་ད་སྟོད་ལ་དྭགས་ནས་བཟུང་སྟེ་སྨད་རྒྱལ་རོང་བར་དུ་ཞང་ཞུང་སྒོ་བ་རེད་ལབ་ནས་བཤད་ཡོད་རེད། ད་ལ་དྭགས་དེ་ལ་ལ་དྭགས་ཀྱི་མིང་རྙིང་པ་དང་མིང་རྙིང་པ་ལ་གཉན་ཞང་ཞུང་ཡང་ཟེར་གི་རེད། སྤྱིར་བཏང་གི་ལ་དྭགས་ལ་མར་ཡུལ་ཡང་ཟེར་གི་འདུག་མར་ཡུལ་ཡང་ཟེར་གི་འདུག་ས་མ་བཏགས་སྨ་ར་བཞག་སྨར་བྲིས་གི་འདུག་མ་ར་བཞག་མར་བྲིས་གི་འདུག་ཨ་ནི་ད་ཅིག་ཡིག་ཆ་རྙིང་པ་དེ་ན་གཉན་ཞང་ཞུང་ཟེར་གི་འདུག་སྤྱིར་བཏང་གི་ལ་དྭགས་ཚང་མ་ལ་གཉན་ཞང་ཞུང་ཟེར་གི། ལ་དྭགས་སྟོད་སྨད་བར་གསུམ་ཟེར་གོ་ར། ད་ལ་དྭགས་ཚང་མ་ལ་གཉན་ཞང་ཞུང་ལབ་ནས་བཤད་གི་འདུག་ཨ་ནི་སྔོན་མ་ཡང་ལ་དྭགས་ཀྱི་ས་ཆ་ལ་ཨ་ནི་ཞང་ཞུང་གི་རྒྱལ་པོ། ད་ལྟ་ཞང་ཞུང་གི་རྒྱལ་པོ་གཅིག་དེ་ལ་དྭགས་ཀྱི་ཡུལ་ལ། ལ་དྭགས་ཀྱི་ཡུལ་ལ་ག་རེ་ཟེར་དགོས་རེད། དེ་རེད་ལབ་ནས་ལ་དྭགས་ལ་ཡང་ཞང་ཞུང་གི་རྒྱལ་པོ་གཅིག་གི་རྒྱལ་ས་ཟིན་རེད་ཟེར་ནས་དེང་སང་ཡང་ས་དང་མཁར་དེ་ཚོ་ངོས་ཟིན་ཡང་འདུག་ཨོ་དེ་འདྲ་ཞིག་རེད་འདུག་ད་མར་ཡུལ་ལབ་དེ་ཡང་ལ་དྭགས་ཀྱི་མིང་རྙིང་པ་རེད་ཟེར། མར་ཟེར་ཡ་དེ་མར་ཕྱི་ལབ་ན་གསེར་ལ་གོ་གི་རེད་ཟེར། གསེར། མར་ཕྱི་གསེར་དང་དྭངས་ཕྱི་དངུལ་ལབ་ད། མར་ཕྱི་ཟེར་ད་ཚོ་ཨ་ནི་ག་རེ་ཟེར་གསེར་རེད་ཟེར། གསེར་གྱི་ལུང་པ་ཟེར། ད་ཟམ་མདོག་ལ་བཤད་ནས་བཤད་ཀྱི་ཡོད་པ་དང་ཡང་ན་གསེར་མང་པོ་དབོར་འདྲེན་བྱེད་ས་ཡིན་པའི་རྒྱུ་མཚན་ག་རེ་ཡིན་ན་མི་ཤེས། དེ་ཡིན་ན་མར་ཡུལ་ལབ་ནས་བཤད་དགོས་པ་རེད། ཨ་ནི་ཁ་ཤས་ཀྱི་ཡིག་ཆ་ཁ་ཤས་ནང་ན་སྨར་ཡུལ་ལབ་དགོས་ཤག་སྨར་ལབ་དུས་ས་མ་བཏགས་སྨ་ར་བཞག་སྨར། སྨར་ཡུལ་བཤད་དགོས། སྨར་ལ་ཡང་བཟང་པོ་ལ་གོ་གི་རེད་ཞང་ཞུང་སྐད་ཀྱི། འོ་དེ་འདྲའི་གི་ཚིག་རྙིང་པ་དེ་འདྲའི་ཐོན་གི་འོང་། ད་དེང་སང་ལ་དྭགས་བཤད་གི་འདུག་ད་ལ་དྭགས་ཟེར་ཡ་དེ་ལ་མང་པོ་ཕྲེང་སུ་བསྒྲིགས་པ་དང་གཏན་ཕྲེང་སུ་བྱས་པའི་དོན་ཡང་རེད་ལབ་ནས་བཤད་དགོས་རེད། དཔེར་ན་ལ་དྭགས་ཀྱི་རྒྱལ་ས་ལ་གླེ་ལབ་ནས་བཤད་དགོས་རེད། གླེ་ལབ་ཡ་དེ་ཡིག་ཆ་རྙིང་པ་ཚོ་ནི་ས་ལྷ་བཏགས་ལྷ་ས་བཞག་སླེ་དེ་བཤད་ཡོད་རེད། སླེ་ཟེར་ཡ་དེ་ཡང་ག་རེ་ཟེར་དགོས་རེད། དེ་གི་བརྡ་རྙིང་ལ་བཤད་དགོས་རེད། སླེ་ཟེར་ཡ་དེ་ག་རེ་ཟེར་དགོས་རེད། ཞང་ཞུང་སྐད་ཀྱི་ས། ས་གཞི་ལ་གོ་གི་རེད། ས་ ས་གཞི་ལ་གོ་གི་རེད། ཨ་ནི་དེ་འདྲས་བཤད་ཡོད་གི་རེད། དཀྱིལ་སྙིང་དང་རྒྱལ་ས་དང་ལྷས་ལ་དེ་འདྲས་ཡིན་བཤད་དགོས་རེད། འོ་དེ་འདྲས་བཤད་དགོས་རེད། ད་ལ་དྭགས་ནས་བཟུང་སྟེ་ཨ་ནི་བར་དུ་ན་སྨད་རྒྱལ་རོང་བར་དུ། སུམ་པ་གླིང་གི་ཁྱིམ་ཤུལ། དང་ལ་དང་རྟ་སྒོ། ད་ལྟ་དེ་ལྟ་བུ་དེ་སྨད། དེ་ནས་རི་རྒྱུད་ཧི་མ་ལ་ཡའི་རི་རྒྱུད་དུ་ད་ལྟ་ཁུ་ནུ་གི་ཡུལ་ལ་སོགས་པ་དེ་ཞང་ཞུང་ཨ་ནི་སྒོ་ཡི་ས་ཆ་ལ་ངོས་ཟིན་གི་རེད་ལ་ནི་དེ་འདྲའི་ཡང་བཤད་སྟངས་ཡོང་གི་ཡོད་རེད། ད་ཞང་ཞུང་གི་སྒོ་བ་ཟེར་ན་ཞང་ཞུང་སྒོ་བ་དེ་རེད། ད་ཞང་ཞུང་ད་རེ་རེ་ལ་དེ་ཨ་ནི་ས་ཁྲ་ཅིག་དེ་འདྲ་ཡོད་དེ། དེ་ནས་ག་རེ་ཟེར་དགོས་རེད། ཞང་ཞུང་ད་ལྟ་སྒོ་བའི་སྒོ་བ་དེ་ལ་ཡང་སྒོ་ཕུག་བར་གསུམ་ཕྱེ་དུས་སྒང་ལ་ཁྱུང་ལུང་མཁར་སྒོ་བའི་ཕུག་པ་དང་། དང་ར་ཁྱུང་རྫོང་སྒོ་བའི་བར་པ་དང་། ཁྱུང་པོ་རི་རྩེ་དྲུག་སྒོ་བའི་སྒོ་བ། དེ་འདྲའི་ལ་ངོས་ཟིན་མཁན་ཡང་འདུག་ད་སྤྱིར་བཏང་གི་ཞང་ཞུང་ཁྱུང་སྒོ་ཕུག་བར་གསུམ་ཕྱེ་དུས་དེའི་སྲིད་ཅིག་ག་རེ་ཟེར་དགོས་རེད། ཡང་ཞང་ཞུང་གི་སྐོར་ལ་རྒྱུས་མངའ་མེད་མཁན་དེ་ཚོ་ནི་དེ་སྲིད་མགོ་རྙོག་པོ་འདྲ་ཞིག་ཡོད་རེད། དེ་འདྲ་རེད། ད་ཞང་ཞུང་གི་ས་ཁམས་བཤད་དུས་དེ་འདྲ་རེད། ཞང་ཞུང་གི་ས་ཁམས་ལ་སྤྱིར་བཏང་གི་ད་སྒོ་ཕུག་བར་གསུམ་ཟེར་བ་དང་། ཞང་ཞུང་ཕྱི་ནང་ཟེར་བ་དང་། ཞང་ཞུང་ཆེ་བ་དང་ཆུང་བ་ཟེར་བ་དང་། ཞང་ཞུང་སྟོད་སྨད་བར་གསུམ་ཟེར་བ་དང་། ད་དེ་འདྲའི་ངོས་ཟིན་མཁན་སྣ་ཁ་མང་པོ་ཅིག་ཡོང་གི་འདུག་ད་ཆོས་འབྱུང་ཁག་རེད། རྒྱ་ཡིག་ཚང་ནང་ན་ཞང་ཞུང་སྐོར་མང་པོ་ཡོང་གི་འདུག་ད་བོད་ཀྱི་ཡིག་ཚང་ནང་ན་དཔེ་མང་པོ་ཡོང་གི་རེད། ད་ལྟ་གོང་ནས་ཞུས་པ་ནང་བཞིན་མཛད་མདོ་རྒྱས་འབྲིང་བསྡུས་གསུམ་ཆ་ཚང་ནང་ན་ཞང་ཞུང་གི་ས་གི་སྐོར་དང་ཞང་ཞུང་སྐོར་མང་པོ་ཡོང་གི་ཡོད་རེད། ཨ་ནི་ད་ལྟ་ཆོས་འབྱུང་གི་ཡིག་ཆ་ད་ལྟ་གངས་ཏི་སེའི་དཀར་ཆག་ལྟ་བུ་ཡིན་ན་ཞང་ཞུང་སྐོར་མང་པོ་ཡོང་གི་ཡོད་རེད། ད་དེ་མ་ཡིན་པའི་ཞང་ཞུང་སྐོར་ལ་ཞིབ་འཇུག་བྱེད་མཁན་དེང་སང་ཧ་ལས་པ་མང་པོ་ཆགས་ཐུབ་ཡོང་གི་ཡོད་རེད། དེ་ཚོ་གིས་ཞང་ཞུང་གི་ས་ཁམས་སྐོར་ལ་ངོས་ཟིན་མཁན་ཡང་དེ་འདྲའི་མང་པོ་ཡོང་གི་འདུག་ད་དེའི་ནང་ནས་ག་རེ་ཟེར་དགོས་རེད། ཞང་ཞུང་ལ་ད་ལྟ་ཞང་ཞུང་ལ་དེ་འདྲ་བཤད་གི་འདུག་ཞང་ཞུང་ལ་སྟོད་སྨད་བར་གསུམ་བཤད་དེ་ད་ལྟ་ཡིག་ཆ་ད་བོན་གྱི་ཡིག་ཆ་ལ་སོགས་པ་བྱས་ན་ཞང་ཞུང་ལ་སྟོད་སྨད་བར་གསུམ་ཟེར་དེ་ཞེ་དྲག་ཐོན་གི་མི་འདུག་སྟོད་སྨད་བར་གསུམ་ཟེར་དེ་ད་ཅིག་ཧ་ལམ་སྟོད་མངའ་རིས་སྐོར་གསུམ་བར་གསུམ་རུ་བཞི་སྨད་དེང་སང་གི་བོད་ཡུལ་ཁམས་ཚང་མ་ཅིག་ཞང་ཞུང་ཡིན་པ་འདྲ་བཤད་གི་འདུག་དེ་བོན་གྱི་ཡིག་ཆ་ནང་དེ་འདྲའི་སྐད་ཆ་ཐོན་གི་མི་འདུག་དེ་འདྲའི་དཀའ་ལས་ཁག་པོ་འདྲ་ཅིག་ཡིན་ས་རེད་བསམ་གི་འདུག་ད་སྔོན་མ་ཡིན་ན་ཞང་ཞུང་ཟེར་ཡ་དེ་ཞང་ཞུང་ཕུག་པ་གངས་ཏི་སེ་དཀྱིལ་སྙིང་དུ་བཟུང་ནས་ཞང་ཞུང་སྐོར་ལ་བཤད་ཡོད་རེད། ཨ་ནི་ཞང་ཞུང་ལ་ད་དེ་ནི་བར་པ་བཤད་ཡོད་རེད། བར་པ་དེ་དེང་སང་བྲུ་ཤ་ལ་སོགས་པ་དེ་ངོས་འཛིན་གི་ཡོད་རེད། ཞང་ཞུང་སྒོ་བ་བཤད་ཡོད་རེད། སྒོ་བ་དེ་ཁྱུང་ལུང་མཁར་ནས་ཨ་ནི་ག་རེ་ཟེར་ན་ད་ལ་དྭགས་དང་ཁུ་ནུ་ལ་སོགས་པ་དེ་ཞང་ཞུང་སྒོ་བའི་ཁོངས་གཏོགས་ཡིན་པ་གསལ་བོ་རེད། ད་དེ་ནི་ཞང་ཞུང་གི་རྒྱལ་རྒྱུད་དེ་མར་ཆད་ནས་ཞང་ཞུང་གི་རྒྱལ་རྒྱུད་དེ་མར་ཆད་ནས་ཨ་ནི་ང་ཚོ་མར་ལ་སྨད་རྒྱལ་རོང་ཁོག་དེ་ལ་ཡང་ཞང་ཞུང་གི་སྐད་དང་ཐ་སྙད་དང་ཞང་ཞུང་གི་ཡུལ་སྲོལ་གོམས་གཤིས་དེ་འདྲ་མང་པོ་སླེབས་ཡོང་གི་འདུག་དེ་ཞང་ཞུང་གི་རྒྱལ་རྒྱུད་དེ་འདྲ་མར་ཆད་ནས་འགྲོ་ཡ་དང་དེ་འདྲའི་ཡང་སྐད་ཆ་མང་པོ་ཡོང་གི་འདུག་ད་དེའི་ནང་ན་ག་རེ་ཟེར་དགོས་རེད། འདི་འདྲ་བཤད་འདུག་ཡང་ད་ལྟ་ཤ་རི་ཕུན་ཚོགས་ཚེ་རིང་ཡིན་ཟེར་བ་དེ་གིས་ཞང་ཞུང་གི་སྒོ་བ་ལ་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་གནས་སྦལ་ཏི་དང་གངས་ཕྲན་དང་ལ་དྭགས་དང་ཟངས་དཀར་དང་གར་ཞ་དང་ཉུང་ཏི་དང་སྤི་ཏི་དང་ཁུ་ནུ་དང་ཚང་ས་དང་དྲུག་ཉི་དང་ཉི་ཏི་དང་ཇོ་ནམ་དང་ཤ་ཁོག་དང་མགར་ཡང་དང་ཚང་རོ། དུས་དཀར། ལྷེ་མི། འོམ་ལོ། སེ་རབ། དོལ་པོ། དྲུག་སྐྱེས། སྐོར་ར། མང་ཡུལ་ཡན་གྱི་ལྷོ་རྒྱུད་དང་རུ་ཐོག་གུ་གེ། སྤུ་ཧྲེང་སྐོར་གསུམ་བཟུང་ཡུལ་ལ་སོགས་པ་དེ་ཞང་ཞུང་གི་ད་ཡུལ་ཁམས་ལ་སོགས་པ་ཡུལ་ཁམས་60་ཁྲི་སྡེ་80་ཡོད་པ་བྱས་ནས་ཞང་ཞུང་སྒོ་བའི་ཁོངས་སུ་གཏོགས། དེ་ད་ཁོང་གིས་དེ་འབེལ་གཏམ་གླང་པོ་སྙིང་པོ་ལ་ཁུངས་གཏུགས་ནས་བཤད་གི་འདུག་འབེལ་གཏམ་གླང་པོ་སྙིང་པོ་དེ་མཁས་དབང་སྨན་རིའི་ཡོངས་འཛིན་བསྟན་འཛིན་རྣམ་དག་གི་གསུང་རེད། དེ་ཡང་ད་ག་ནང་བཞིན་མཁས་དབང་ནམ་མཁའི་ནོར་བུས་ད་ག་རང་གསུངས་འདུག་འོ་དེ་ལ་སོགས་པ་ཞང་ཞུང་སྒོ་བའི་ཁོངས་གཏོགས་ཡིན་ནས་བཤད་འདུག་ད་དེ་ལ་ཞང་ཞུང་གི་ད་ལ་དེ་ལ་ག་རེ་ཟེར་དགོས་རེད། ཕྱི་རྒྱལ་གྱི་མཁས་པ་ནང་ནས་ཡིན་ན་ད་ལྟ་དེ་ལ་ཞིབ་འཇུག་བྱེད་མཁན་ད་ལྟ་ཅིག་རོ་བིན་ཝི་ཏ་ལི་གིས་དེའི་སྐོར་ལ་ཞང་ཞུང་སྐོར་དང་ཧི་མ་ལ་ཡའི་རི་རྒྱུད་སྐོར་ལ་ཞང་ཞུང་གི་ས་ཁོངས་སྐོར་ལ་མང་པོ་སྐད་བཤད་འདུག་འོ་ད་དེ་ལ་ཞང་ཞུང་གི་ས་ཡི་སྐོར་ལ་དེ་འདྲ་ཅིག་བྱས། ཨ་ནི་རྗེས་མ་ཡང་ལེ་ཚན་གསུམ་པ་ནང་ལ་ཞང་ཞུང་གི་རྒྱལ་པོ་དང་ཨ་ནི་དེའི་སྐོར་ལ་སྙན་སེང་ཞུ་གི་ཡིན། ཐུགས་རྗེ་ཆེ།